ཡ། ད་འདི་མིག་གིས་སྟོན་ན་ད་ལས་སླ་པོ་འདུག་ད་སྒྲ་ལ་གོ་དགོས་རེད་མ་རེད། ཡ་ཅིག་ཁྱེད་ཚོ་གཟིགས་ཨ། ཡ། དང་པོ་ད་དཔེ་མ་སྲིད་ལས་སླ་པོ་ཆགས་སོང་ཨ། ཨ་ནི། འདི་བར་དུ་ད་དཔེ་ལས་སླ་པོ་རེད་དོ་ཨ། འདི་ག་རེ་རེད། ཐོབ་བྱའི་ཆོས་འདས་པའི་ཐོབ་པ་འདས་པ། ག་རེ་ཟེར། རང་དང་དུས་མཉམ་དུ་བྱུང་བ་དང་རང་གི་སྔ་ལོགས་བྱུང་བ་ཐམས་ཅད་ཐོབ་བྱའི་ཆོས་འདས་པའི་ཐོབ་པ་འདས་པ་རེད་མ་རེད། ད་ཁྱེད་རང་ཚོ་མཚན་ཉིད་གཉིས་ཧ་གོ་དགོས་རེད། ད་ཡང་མཚན་ཉིད་གལ་ཆེན་པོ་གཉིས། ཐོབ་བྱའི་ཆོས་འདས་པའི་ཐོབ་པ་འདས་པའི་མཚན་ཉིད་ཞོག་མཚན་ཉིད་ལབ་ན་ད། མཆིམས་རྒྱན་གྱི་བཞག་རྒྱུ་དེ་མཚན་ཉིད་ད་མ་རེད། གོང་ད་མཆིམས་རྒྱན་གྱི་བཞག་རྒྱུ་གཉིས་དེ་ངེས་པར་དུ་ཧ་གོ་དགོས་རེད། དེའི་རྩོད་པ་རྩོད་དུས་ཙམ་པ་ལ་ཐོབ་བྱའི་ཆོས་འདས་པའི་ཐོབ་པ་འདས་པ་གི་མཚན་ཉིད་ག་རེ་སོང་། རང་དང་དུས་མཉམ་བྱུང་བ་དང་རང་སྔ་ལོགས་བྱུང་བ་ཞེས་པ་གཅིག་དང་། ཐོབ་བྱའི་ཆོས་འདས་པའི་ཐོབ་པ་ད་ལྟ་བའི་ཚེ་དེ་ག་རེ། རང་འགགས་མ་ཐག་ཏུ་བྱུང་བ། འདི་གཉིས་ངེས་པར་དུ་སེམས་དགོས་རེད། རྩ་བ་དེ། ད་འདི་གཉིས་ངེས་པར་དུ་སོང་ན་རྩོད་པ་དེ་ག་རེ་རྩོད་ཡ་རེད་ལབ་ན། ཡ་དཔེར་ན། ཡ་ཐོབ་བྱའི་ཆོས་འདས་པའི་ཐོབ་པ་ད་ལྟ་བ་དེ་ཆོས་ཅན་ཟེར། ཐོབ་བྱའི་ཆོས་འདས་པའི་ཐོབ་པ་ད་ལྟ་བ་དེ་ཆོས་ཅན། ཐོབ་བྱའི་ཆོས་འདས་པའི་ཐོབ་པ་འདས་པ་ཡིན་པར་ཐལ་ལ་ཡིན། ཝེ། ཐོབ་བྱའི་ཆོས་འདས་པའི་ཐོབ་པ་ད་ལྟ་བ་དེ་ཆོས་ཅན། ཐོབ་བྱའི་ཆོས་འདས་པའི་ཐོབ་པ་འདས་པ་ཡིན་པར་ཐལ་ལ་ཡིན། ཡིན་པར་ཐལ། ཐོབ་བྱའི་ཆོས་འདས་པ་དང་དུས་མཉམ་དུ་བྱུང་བ་དང་དེའི་སྔ་ལོགས་བྱུང་བ་གང་རུང་ཡིན་པའི་ཕྱིར་ལ་ཡིན། ག་རེ་མ་ཡིན། ཡིན་པར་ཐལ། དུས་མཉམ་དུ་བྱུང་བ་ཡིན་པའི་ཕྱིར། ཐོབ་བྱའི་ཆོས་འདས་པའི་ཐོབ་པ་ད་ལྟ་བ་དེ་ཐོབ་བྱའི་ཆོས་འདས་པ་དང་དུས་མཉམ་དུ་བྱུང་བ་མ་ཡིན་པར་ཐལ། ཐོབ་བྱའི་ཆོས་འདས་པ། ཐོབ་བྱའི་ཆོས་འདས་པ་དེ་འདས་པའི་ས་ལ་གྲུབ་པ་དང་། ཐོབ་བྱའི་ཆོས་ཨ་ནི་ག་རེ་ཟ། འདས་པའི་ཐོབ་པ་ད་ལྟ་བ་དེ་ད་ལྟའི་ས་ལ་གྲུབ་པ་དུས་མཉམ་མ་ཡིན་པར་ཐལ། གྲུབ་པ་དུས་མཉམ་རེད། ད་ཧ་གོ་སོང་ཨ། འདི་ཕར་ལ་ཐག་ཆོད་འགྲོ་བ་འདི་ཚུར་ལ་སྐྱེ་བ་རེད། ཧ་གོ་སོང་། ཐོབ་བྱའི་ཆོས་དེ་ད་ལྟ་བའི་ས་ཆ་འདས་པའི་ས་ཆ་ལ་ཐག་ཆོད་འགྲོ་བ་དང་། ཐོབ་བྱའི་ཆོས་འདས་པའི་ཐོབ་པ་ད་ལྟ་བ་དེ་ད་ལྟའི་ས་ལ་ཐག་ཆོད་འགྲོ་བ་དུས་མཉམ་རེད། རེད་མ་རེད། ཡིན་དུས་ཙམ་པ་ལ་དུས་མཉམ་དུ་བྱུང་བ་ཤིན་ཏུ་ཆེ། དུས་མཉམ་བྱུང་བ་རེད་ལབ་དུས་ཙམ་པ་ལ་ད་ཁ་ཤས་ཀྱིས་ལབ་འདི་དུས་མཉམ་བྱུང་བ་རེད་མི་འདུག་ཟེར། དུས་མཉམ་བྱུང་བ་དང་ལྷན་དུ་བྱུང་བ་གོ་དགོས་འདུག་ཟེར། ཡིན་དུས་ཙམ་པ་ལ་ཐོབ་བྱའི་ཆོས་འདས་པའི་ས་ཆ་རེད་དུས་ཙམ་པ་འདས་པ་ཁོ་རང་དང་ལྷན་དུ་ཡོད་རྒྱུ་དེ་ཨ་ནི་རང་དང་དུས་མཉམ་དུ་བྱུང་བ་དེ་རེད་ལབ་ཡོད་རེད་ཡོད་མ་རེད། འདི་གཅིག་བྱེད་རོགས། ད་ཡང་གཅིག་ག་རེ་ལབ་ན། ཐོབ་བྱའི་ཆོས་འདས་པ་དང་ལྷན་དུ་བྱུང་བའི་ཐོབ་པ་ཅིག་བསྡད་འདུག་ཨ། ཐོབ་བྱའི་ཆོས་འདས་པ་དང་ལྷན་དུ་བྱུང་བའི་ཐོབ་པ་དེ་ཆོས་ཅན། ད་ལྟ་བ་ནས་འདས་པའི་ས་ཆ་ལ་འགྲོ་མ་ཐག་པའི་ཐོབ་བྱའི་ཆོས། ཨ་ནི། འདས་པ་དང་ལྷན་དུ་བྱུང་བའི་ཐོབ་པ་ཞིག་འདུག་ཨ། འོ་དེ་ཐོབ་བྱའི་ཆོས་འདས་པ་དང་ལྷན་དུ་བྱུང་བའི་ཐོབ་པ་དེ་ཆོས་ཅན། ཐོབ་བྱའི་ཆོས་འདས་པའི་ཐོབ་པ་ད་ལྟ་བ་ཡིན་པར་ཐལ་ལ་ཡང་། ད་གིན་དེ་འདི། ཨ་ནི། ད་ལྟ་བ་དེ་འདས་པ་ཡིན་པར་ཐལ་ལ་རྩོད་པ་བཏང་ད། གཉིས་པ་ལ་ག་རེ། ཐོབ་བྱའི་ཆོས་འདས་པའི་ཐོབ་པ་འདས་པ་དེ་ཐོབ་བྱའི་ཆོས་འདས་པའི་ཐོབ་པ་ད་ལྟ་བ་ཡིན་པར་ཐལ་ལ་ཡང་། ཡིན་པར་ཐལ། རང་འགགས་མ་ཐག་ཏུ་བྱུང་བ་ཡིན་པའི་ཕྱིར། འགགས་མ་ཐག་ཞེས་ཐོབ་བྱའི་ཆོས་འགགས་མ་ཐག་ཞེས་པ་དེ་ཐོབ་བྱའི་ཆོས་དེ་ད་ལྟ་བའི་ས་ཆ་ནས་འདས་པའི་ས་ཆར་འགགས་མ་ཐག་པ་ལ་ཡོད་རེད་མ་རེད། ཡིན་དུས་ཙམ་པ་ལ་འགགས་མ་ཐག་དེ་དོན་དེ་རང་རེད་ད། ཧོ་སང་ཐོབ་བྱའི་ཆོས་འགགས་མ་ཐག་ཞེས་པ་དེ་ཐོབ་བྱའི་ཆོས་དེ་ད་ལྟ་བ་ནས་འདས་པའི་ས་ཆ་ལ་འགགས་མ་ཐག་ཏུ་བྱུང་བའི་ཨ་ནི་དེའི་ཐོབ་པ་དེ་ཐོབ་བྱའི་ཆོས་འདས་པའི་ཐོབ་པ་ད་ལྟ་བ་ལ་ཡོད་དོ། ཡིན་དུས་ཙམ་པ་ལ་འདི་ཐོབ་བྱའི་ཆོས་འདས་པ་དང་ལྷན་ཅིག་ཏུ་བྱུང་བའི་ཐོབ་པ་དེ་ཆོས་ཅན། ཐོབ་བྱའི་ཆོས་འདས་པའི་ཐོབ་པ་ད་ལྟ་བ་ཡིན་པར་ཐལ། རང་དང་འགགས་མ་ཐག་ཏུ་བྱུང་བ་ཡིན་པའི་ཕྱིར། ཡིན་པར་ཐལ། རང་ད་ལྟ་བའི་ས་ཆ་ནས་འདས་པའི་ས་ཆ་ལ་འགགས་མ་ཐག་ཏུ་ཁོ་བྱུང་བ་ཡིན་པའི་ཕྱིར། འགགས་མ་ཐག་ཏུ་བྱུང་བ་ནི་ཁོ་གཉིས་དུས་མཉམ་དུ་བྱུང་བ་ཡིན་པའི་ཕྱིར། ཐོབ་བྱའི་ཆོས་དེ་ད་ལྟ་བ་ནས་འདས་པའི་ས་ཆ་ལ་འགགས་མ་ཐག་པ་དང་། ཐོབ་བྱའི་ཆོས་འདས་པ་དང་ལྷན་དུ་བྱུང་བའི་ཐོབ་པ་དེ་དུས་མཉམ་དུ་བྱུང་བ་ཡིན་པའི་ཕྱིར། འདི་ནི་ཕར་ལ་རྟགས་སུ་འགྲོ་བ་འདི་གཉིས་ཁོ་རང་མཉམ་དུ་རྟགས་བྱུང་བ་རེད། དུས་མཉམ་དུ་བྱུང་བ་རེད་བ། ཡིན་དུས་ཙམ་པ་ལ་རང་དང་དུས་མཉམ་དུ་བྱུང་སོང་། ག་ས། འདི་ཐོབ་བྱའི་ཆོས་དེ་ད་ལྟ་བ་ནས་འདས་པའི་ས་ཆ་ལ་འགགས་མ་ཐག་པ་དང་ཁོ་བྱུང་སོང་ང་། ཡིན་ཙང་འདི་ཆོས་ཅན། ཐོབ་བྱའི་ཆོས་འདས་པའི་ཐོབ་པ་ད་ལྟ་བ་ཡིན་པར་ཐལ། ཡིན་པར་ཐལ། ཐོབ་བྱའི་ཆོས་འགགས་མ་ཐག་ཏུ་བྱུང་བ་ཡིན་པའི་ཕྱིར་ན། འགགས་མ་ཐག་བྱུང་མིག་གིས་ཁོ་རང་མཐོང་ཚར་སོང་། འགགས་མ་ཐག་ཏུ་བྱུང་རེད་ལ། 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 འགགས་མ་ཐག་ཏུ་བྱུང་ཞེས་པ་དེ་འགགས་མ་ཐག་ཏུ་བྱུང་ཞེས་པ་དེ་ཐོབ་བྱའི་ཆོས་དེ་ད་ལྟ་བ་ནས་འདས་པ་ལ་འགགས་མ་ཐག་པ་ལ་ལབ་མ་རེད། བྱས་ཙང་ད་ལྟ་བ་ནས་འདས་པ་ལ་འགགས་མ་ཐག་ཏུ་བྱུང་སོང་ང་། འགགས་མ་ཐག་ཞེས་པ་དེ། ག་རེ་ལྟ་མ་འགྲོ་ག་འགྲོ་མ། མར་འགགས་མ་ཐག་ཏུ་བྱུང་དུ་བྱུང་འདི་རོ། འགགས་མ་ཐག་ཏུ་བྱུང་ཞེས་པ་དེ་བྱུང་ཚར་བ། ཧ་གོ་སོང་། རེད་མ་རེད། ད་འདི་དེ་ནས་ཐ་མ་དེ་རྩོད་པ་དེ་ག་རེ་ལབ་ན། ད་ད་དུང་ཐོབ་བྱའི་ཆོས་དེ་འདས་པ་མ་ཚད་འདས་པའི་འདས་པ་ལ་འགྲོ་གི་རེད། འདས་པའི་འདས་པ་ལ་འགྲོ་དུས་ཙམ་པ་ལ། ཐོབ་བྱའི་ཆོས་དེ་འདས་པ་ལ་སོང་། འདས་པའི་འདས་པ་ལ་སོང་། འདས་པ་ལ་འགྲོ་དུས་ཙམ་པ་ཡང་ཐོབ་པ་ཅིག་བཞག་ནས་འགྲོ་གི་རེད་བ། འོ་འདི་ད་ཐོབ་པ་དེ་ག་ཐོབ། འདི་འགྲོ་དཔེར་ན། ཐོབ་བྱའི་ཆོས་འདས་པའི་གི་ཐོབ་བྱའི་ཆོས་འདས་པའི་གི་ད་ཐོབ་པ། སྐད་ཅིག་དང་པོ་ཞིག་འདུག་སྐད་ཅིག་དང་པོ་ལ་འདི་གི་ཐོབ་པ་སྐད་ཅིག་དང་པོ་དེ་ཆོས་ཅན། ཐོབ་བྱའི་ཆོས་འདས་པའི་ཐོབ་པ་སྐད་ཅིག་དང་པོ་དེ་ཆོས་ཅན། ཡ་ཐོབ་པ་མ་ཡིན་པར་ཐལ། ཐོབ་བྱའི་ཆོས་དེ་འདས་པའི་སྐད་ཅིག་གཉིས་པ་ལ་སོང་ཚར་ནས་འདས་པའི་སྐད་ཅིག་དང་པོ་ལ་ཡོད་པའི་ཡ་ཐོབ་པ་ཅིག་ཡོད་རེད་བ། འོ་དེ་ཐོབ་པ་དེ་ཆོས་ཅན། ཐོབ་བྱའི་ཆོས་འདས་པའི་ཐོབ་པ་མ་ཡིན་པར་ཐལ། ཐོབ་པ་མ་ཡིན་པ་ཐོབ་པ་ཡིན་ན་ཐོབ་བྱའི་ཆོས་ཀྱི་ཐོབ་པ་ཡིན་དགོས་པ་གང་། ཐོབ་བྱའི་ཆོས་ཀྱི་ཐོབ་པ་མ་ཡིན་པའི་ཕྱིར། ཐོབ་ཆོས་ཀྱི་ཐོབ་པ་མ་ཡིན་པ་ཐོབ་ཆོས། ད་ལྟ་བའི་ཐོབ་པ་མ་ཡིན། མ་འོངས་པའི་ཐོབ་པ་ཡང་མ་ཡིན། ད་འདས་པའི་ཐོབ་པ་ཡང་མ་ཡིན་པའི་ཕྱིར། ཨོ་དེ། སྐད་ཅིག་གཉིས་པའི་ཐོབ་བྱའི་ཆོས་འདས་པ་ལ། འདས་པ་སྐད་ཅིག་གསུམ་པ་ལ་སོང་ནས། ཨ་ནི་སྐད་ཅིག་གཉིས་པའི་གནས་སྐབས་ཀྱི་ཐོབ་པ་དེ་ཆོས་ཅན། ཐོབ་བྱའི་ཆོས་འདས་པའི་ཐོབ་པ་འདས་པ་ཡིན་པར་ཐལ། ཐོབ་བྱའི་ཆོས་འདས་པའི་ཐོབ་པ་འདས་པ་མ་ཡིན་པ། ཐོབ་བྱའི་ཆོས་འདས་པའི་ཐོབ་པ་འདས་པ་དེ་ལ། ཨ་ནི་ཐོབ་བྱའི་ཆོས་རང་དང་དུས་མཉམ་དུ་བྱུང་བ་དང་། ཐོབ་བྱའི་ཆོས་འདས་པ་དེ་དང་དུས་མཉམ་དུ་བྱུང་བ་དང་། དེའི་སྔ་ལོགས་སུ་བྱུང་བ་གང་རུང་ཡིན་དགོས་པ་གང་ཞིག་དེ་གང་ཡང་མ་ཡིན་པའི་ཕྱིར། ག་རེ། འདི་ཁོ་མ་འཁོར་གསུམ་དེ་ལྟར་གོ་བ་དང་གོ་བ་དང་ཡང་། ཡང་མཆིམས་འཇམ་པའི་དབྱངས་རང་ཉིད་ཁོ་མ་ཤེས་མི་ཚེ་རེ་ཡིན་པ་དང་། དེ་ཉིད་མཛད་པའི་མཆིམས་ཆེན་ལས། ཐོབ་བྱའི་ཆོས་འདས་པའི་ཐོབ་པ་འདས་པ་ནི། རང་དང་དུས་མཉམ་པ་དང་དེའི་སྔ་ལོགས་སུ་བྱུང་བ་ཞེས་གསུངས་པའི་ཕྱིར། གཙང་མ་གཙང་ཡང་གསུངས་ཚར་བ། གསུངས་སོང་མ་རེད། གསུངས་སོང་། གསུངས་པའི་ཕྱིར། འཁོར་གསུམ་གྱི་འདི་ཆོས་ཅན། ཐོབ་བྱའི་ཆོས་འདས་པའི་ཐོབ་པ་འདས་པ་མ་ཡིན་པར་ཐལ། མ་ཡིན་པར་ཐལ། ཐོབ་བྱའི་ཆོས་རང་དང་དུས་མཉམ་དུ་བྱུང་བ་རང་སྔ་ལོགས་བྱུང་བ་མ་ཡིན་པའི་ཕྱིར། ཐོབ་བྱའི་ཆོས་འདས་པ་དེ་དང་དུས་མཉམ་དུ་བྱུང་བ་དང་། དེའི་སྔ་ལོགས་བྱུང་བ་གང་རུང་མ་ཡིན་པའི་ཕྱིར། ཨོའི། འདིའི་ཆོས་ཅན། ཁ་ས། ཐོབ་བྱའི་ཆོས་དེ་འདས་པ་སྐད་ཅིག་གཉིས་པ་ལ་སོང་ནས་སོང་བའི་གནས་སྐབས་ཀྱི། ཐོབ་བྱའི་ཆོས་དེ་འདས་པ་སྐད་ཅིག་གཉིས་པ་ལ་སོང་བའི་གནས་སྐབས་ཀྱི། ཨ་ནི་འདས་པ་སྐད་ཅིག་དང་པོའི་གནས་སྐབས་ཀྱི་ཐོབ་པ་དེ་ཆོས་ཅན། ཐོབ་བྱའི་ཆོས་འདས་པའི་ཐོབ་པ་འདས་པ་ཡིན་པར་ཐལ། འོ་ཚ། ཐོབ་བྱའི་ཆོས་འདས་པའི་ཐོབ་པ་འདས་མ་རེད། ཐོབ་བྱའི་ཆོས་འདས་པའི་ཐོབ་པ་འདས་པ་མ་ཡིན་པ་དང་། རང་དང་ཐོབ་བྱའི་ཆོས་རང་དང་དུས་མཉམ་དུ་བྱུང་བ་རང་སྔ་ལོགས་བྱུང་བ་གང་ཡང་མ་ཡིན་པའི་ཕྱིར། ཁྱབ་མ་བྱུང་ཟེར། དེ་མཆིམས་ཆེན་ལ་ག་རེ་བྱས་གསུངས་རེད། ད་མཆིམས་ཆེན་གྱི་ཁར། མཆིམས་ཆེན་གྱི་འདི་འོ་ཟེར་མཚན་གཞི་བཞག་ནས་གསུངས་འདུག་ད་འོ་ཟེར་མཚན་གཞི་བཞག་གསུངས་འདུག་མཚན་གཞི་དེ་ཐོབ་བྱའི་ཆོས་འདས་པ་ལ་སོང་བའི་སྐད་ཅིག་དང་པོའི་དབང་དུ་བྱས་ནས་གསུངས་པ་རེད། ད་མཆིམས་ཆེན་གྱིས་གསུངས་པ་དེ་འོ་ཟེར་ཚང་མ་ལ་གསུངས་པ་མ་རེད། ཐོབ་བྱའི་ཆོས་དེ་སྐད་ཅིག་དང་པོའི་དབང་དུ་བྱས་ན་རང་དང་དུས་མཉམ་དུ་བྱུང་བ་དང་རང་སྔ་ལོགས་བྱུང་བ་མ་གཏོགས་ཅིག་ལ། དེ་མ་ཡིན་པ་ཅིག་ཡོད་མ་རེད་བ། སྐད་ཅིག་དང་པོའི་དབང་དུ་བྱས་ན། ཐོབ་བྱའི་ཆོས་འདས་པའི་ཐོབ་པ་འདས་པ་ཡིན་ན་རང་དང་དུས་མཉམ་དུ་བྱུང་བ་དང་རང་གི་སྔ་ལོགས་བྱུང་བ་གང་རུང་ཡིན་པས་ཁྱབ་རེད་བ། སྐད་ཅིག་དང་པོའི་དབང་དུ་བྱས་ན། ད་སྐད་ཅིག་འོ་དེའི་དབང་དུ་བྱས་ན་གསུངས་པ་རེད་མ་གཏོགས་ཅིག་ལ། ཐོབ་བྱའི་ཆོས་འདས་པའི་ཐོབ་པ་འདས་པ་དེ་ལ་ངེས་པར་དུ་ཐོབ་བྱའི་ཆོས་རང་དང་དུས་མཉམ་དུ་བྱུང་བ་དང་། རང་དང་ལྷན་དུ་བྱུང་བ་རང་སྔ་ལོགས་བྱུང་བ་གང་རུང་ཡིན་དགོས་མ་རེད་ཟེར་ལབ་ཡོད་རེད། དེ་ནི་དེ་ཡིན་མི་དགོས་སོང་ཙང་འདི་དང་ག་རེ་མཆིམས་ཆེན་དང་མཆིམས་ཆུང་གཉིས་ཡང་གོང་བ་གཅིག་པ་གཅིག་རྐྱང་རེད་ལབ་ཀྱི་ཡོད་རེད། ལབ་ཀྱི་ཡོད། ངས་ལབ་ཀྱི་ཡོད། ཧ་གོ་སོང་། གོང་བ་གཅིག་པ་གཅིག་རྐྱང་རེད་འདུག་ག་རེ་བྱས་ན་ད་མཆིམས་ཆུང་ལ་ག་རེ་ཟེར་ན་ཐོབ་བྱའི་ཆོས་འདས་པའི་ཐོབ་པ་འདས་པ་ལ། ཨ་ནི་རང་དང་ལྷན་དུ་བྱུང་བ་དང་རང་གི་སྔ་ལོགས་བྱུང་བ་དང་རང་དང་། རང་གི་ཕྱིས་སུ་བྱུང་བ་ཡང་སྲིད་ལ་རེད་བ། སྲིད། སྲིད་ག་རེ་བྱས་ན་ལབ་ཀྱི་ཡོད་རེད་ལ་ཡིན། དངོས་གནས་བྱས་ན་ཐོབ་བྱའི་ཆོས་འདས་པའི་ཐོབ་པ་མ་ཕྱི་ལོགས་བྱུང་བ་ཡོད་པས་ཁྱབ་རེད་བ། མ་འོངས་པ་ག་ཚོད་དགོས་ཡོད་པས་ཁྱབ་རེད་བ། སྲིད་ལབ་ཡོང་ཙང་ག་རེ་བྱས་ན་ལབ་ཀྱི་ཡོད་རེད་ལབ་ན། འདི་ཐོབ་བྱའི་ག་ས་ད་ལྟ་བ་དང་། ཐོབ་བྱའི་ཆོས་འདས་པ་གཉིས་ཀྱི་དཀྱིལ་མ་ལ་ཐོབ་བྱའི་ཆོས་འདས་པའི་ཐོབ་པ་ཡིན་མཁན་ཅིག་ཁོ་གི་རྗེས་སུ་ཡོང་མཁན་ཅིག་སྲིད་ཀྱི་རེད་ལབ་ཡོད་རེད། དེ་ཡིན་ཙང་ལ་གོང་བ་གཅིག་པ་ཆགས་འགྲོ་རེད་ལབ་ཡོད་རེད། ཡ་ད་མདོར་ན་གང་ལྟར་ཡང་། ད་ཡང་གཞན་པ་ཅིག་ཞུ་ཡིན་པ་ག་རེ་ལབ་ཟེར་ལབ་ན། འདུ་ཤེས་འདི་ཁ་སང་ཞུ་ཚར་བ། འདུ་ཤེས་མེད་པའི་གནས་རིས་སུ་སྐྱེས་པའི་གང་ཟག་གི་རྒྱུད་ཀྱི་འདུ་ཤེས་མེད་སྙོམས་ཀྱི་ཐོབ་པ་ཅིག་ཡོད་རེད་ཡོད་མ་རེད། འདུ་ཤེས་མེད་པ་པའི་གནས་རིས་སུ་སྐྱེས་པའི་གང་ཟག་གི་རྒྱུད་ཀྱི་འདུ་ཤེས་མེད་པའི་སྙོམས་འཇུག་གི་ཐོབ་པ་ཅིག་ཡོད་རེད་ཡོད་མ་རེད། ཡོད་རེད་བ། འདུ་ཤེས་མེད་པ་པའི་གང་ཟག་གི་འདུ་ཤེས་མེད་པ་པའི་གནས་རིས་སུ་སྐྱེས་པའི་གང་ཟག་གི་རྒྱུད་ཀྱི་འདུ་ཤེས་མེད་པའི་སྙོམས་འཇུག་སྔར་འདོད་པར་གོམས་པའི་འདུ་ཤེས་མེད་པའི་སྙོམས་འཇུག་གི་ཐོབ་པ་ཅིག་གང་ཟག་དེ་རྒྱུད་ལ་ཡོད་རེད་བ། འོ་དེ་ཐོབ་པ་དེ་ཆོས་འདུ་ཤེས་མེད་པའི་སྙོམས་འཇུག་གི་ཐོབ་པ་དེ་ཆོས་ཅན། ཡ་དགེ་བ་ཡིན་པའི་ཕྱིར། དགེ་བ་རེད་བ། ཧ་སང་སྙོམས་འཇུག་གི་ཐོབ་པ་དགེ་བ་རེད། ཆོས་དགེ་བའི་ཐོབ་པ་དགེ་བ་རེད་བ། ཡིན་དུས་ཙམ་པ་ལ་དེ་ཆོས་ཅན་དགེ་བ་ཡིན་པར་ཐལ། དགེ་བ་མ་ཡིན་པར་ཐལ། ལུང་མ་བསྟན་ཡིན་པའི་ཕྱིར། ལུང་མ་བསྟན་ཡིན་པར་ཐལ། འདུ་ཤེས་མེད་པའི་སྙོམས་འཇུག་ག་འདུ་ཤེས་མེད་པ་བ་ཡིན་པའི་ཕྱིར། ལུང་མ་བསྟན་ཡིན་པར་འདུ་ཤེས་མེད་པ་བ་ཡིན་པའི་ཕྱིར་ལ་ཡིན། ལུང་མ་བསྟན་ཡིན་པར་ཐལ། རྣམ་སྨིན་གྱི་འབྲས་བུ། ལུང་མ་བསྟན་ཡིན་པར་ཐལ། རྣམ་སྨིན་གྱི་འབྲས་བུ་ཡིན་པའི་ཕྱིར་ལ་ཡིན། རྣམ་སྨིན་གྱི་འབྲས་བུ་ཡིན་པར་ཐལ། འདུ་ཤེས་མེད་པ་བ་ཡིན་པའི་ཕྱིར་ལ་ཡིན། ཡོད་རེད་ལ། ཡོད་རེད་ལ། འདི་གཙང་མ་གཙང་རྐྱང་ཡོད་རེད་ད། འདུ་ཤེས་མེད་པ་བའི་གནས་རིས་སུ་སྐྱེས་པའི་གང་ཟག་ཡོད་རེད་ཡོད་མ་རེད། གང་ཟག་དེ་ག་བ་ནས་སླེབས་རེད། འདོད་པར་འདུ་ཤེས་མེད་པའི་སྙོམས་འཇུག་གོམས་ནས་སླེབས་རེད་བ། འོ་ཙང་འདོད་པར་འདུ་ཤེས་མེད་པའི་སྙོམས་འཇུག་གོམས་ནས། ཨ་ནི་འདུ་ཤེས་མེད་པ་བའི་གནས་རིས་སུ་སྐྱེས་པའི་གང་ཟག་ཡོད་རེད་བ། འོ་དེ་གང་ཟག་རྒྱུད་ལ་འདུ་ཤེས་མེད་པའི་སྙོམས་འཇུག་གི་ཐོབ་པ་ཡོད་རེད་བ། ཡོད་རེད་བ། ཁོ་ག་རེ་བྱས་ཐོབ་པ་ཡོད་རེད། ག་རེ་བྱས་ཐོབ་པ་ག་རེ་བྱས་ཡོད་རེད། བསམ་གཏན་དག་གི་དགེ་བ་ནི། ས་བོན་ཉམས་པ་དག་གིས་སྟོང་ཟེར། འདི་ཨ་ནི་ཁོ་འདོད་པར་གོམས་ཡས་དེ་བསམ་གཏན་གྱི་དགེ་བ་རེད་མ་རེད། འདོད་པར་འདུ་ཤེས་མེད་པའི་སྙོམས་འཇུག་གོམས་ཡས་དེ་བསམ་གཏན་གྱི་དགེ་བ་རེད་མ་རེད། དེ་བསམ་གཏན་གྱི་དགེ་བ་དེ་ད་ས་བོན་ཉམས་པ་དག་གི་བསམ་གཏན་གྱི་དགེ་བ་ཁོ་རང་བསམ་གཏན་བཞི་པའི་སས་བསྡུས་རེད་བ། ཡིན་དུས་ཙམ་པ་ལ་ཁོ་འདུ་ཤེས་མེད་པའི་གནས་རིས་དེ་ཡང་བསམ་གཏན་བཞི་པའི་སས་བསྡུས་རེད་བ། བྱས་ཙང་ས་འཕོས་མ་སོང་ཨ། ཉམས་ནི་ཉམས་མ་སོང་ཨ། མ་ཉམས་ནི་ཁོ་ཐད་ཀར་ཡར་སླེབས་རེད་བ། ཉམས་ན་ཁོ་ག་རེ་བྱས་ན་ལན་གྲངས་གང་བྱས་ཉམས་ན་གང་བྱས་ཉམས་ཡོད་མ་རེད་བ། ཉམས་མ་སོང་། ཉམས་སོང་ཉམས་མ་སོང་། ཉམས་མ་སོང་ཨ། ཡིན་དུས་ཙམ་པ་ལ། ཆོས་ཅན་ག་རེ་འདུག་འདུ་ཤེས་མེད་པ་པའི་གང་ཟག་གི་རྒྱུད་ལ་ཡོད་པའི་འདུ་ཤེས་མེད་པའི་སྙོམས་འཇུག་གི་ཐོབ་པ་ཆོས་ཅན། ཡ་དེ་འདྲའི་སྙོམས་འཇུག་གི་ཐོབ་པ་དེ་ཆོས་ཅན། ཡ། ག་རེ་ཟ། ཆོས་དགེ་བའི་ཐོབ་པ་དགེ་བ་ཞི་མི་ཤེས། དགེ་བ་རེད་དོ། དགེ་བ་རེད་བ། དགེ་བ་རེད་བ། འདུ་ཤེས་མེད་སྙོམས་འཇུག་གི་ཐོབ་པ་རེད་བ། དགེ་བ་རེད་བ། དགེ་བ་མ་ཡིན་པར་ཐལ། ལུང་མ་བསྟན་ཡིན་པའི་ཕྱིར། ལུང་མ་བསྟན་ཡིན་པར་ཐལ། རྣམ་སྨིན་གྱི་འབྲས་བུ་ཡིན་པའི་ཕྱིར། རྣམ་སྨིན་གྱི་འབྲས་བུ་ཡིན་པ་འདུ་ཤེས་མེད་པ་བ་ཡིན་པའི་ཕྱིར། རྟགས་མ་གྲུབ་ར། དངོས་གནས་བྱས་ན་འདུ་ཤེས་མེད་པ་རྟགས་མ་གྲུབ་མ་རེད། འདུ་ཤེས་མེད་པ་བ་ཡིན་པའི་ཕྱིར། འདུ་ཤེས་མེད་པ་བ་མ་རེད་བ། འདུ་ཤེས་མེད་པ་བ་ཡིན་པར་ཐལ། འདུ་ཤེས་མེད་པ་བའི་གང་ཟག་གི་རྒྱུད་ཀྱི་ཨ་ནི་སེམས་དང་སེམས་བྱུང་བཀག་པའི་རྫས་ཡིན་པའི་ཕྱིར། འདུ་ཤེས་མེད་པའི་གནས་རིས་སུ་སྐྱེས་པའི་གང་ཟག་གི་རྒྱུད་ཀྱི་སེམས་དང་སེམས་བྱུང་བཀག་པའི་རྫས་དེ་འདུ་ཤེས་མེད་པ་བ་ལ་བཞག་པ་མ་ཡིན་པར་ཐལ། ག་ལ་འདུ་ཤེས་མེད་པ་བ་གར་བཞག་འདུ་ཤེས་མེད་པ་དེ་མ་བཞག་གར་བཞག་འདུ་ཤེས་མེད་པའི་གནས་རིས་སུ་སྐྱེས་པའི་གང་ཟག་གི་རྒྱུད་ཀྱི་སེམས་དང་སེམས་བྱུང་བཀག་པའི་རྫས་དེ་འདུ་ཤེས་མེད་པ་བ་བཞག་པ་ཡིན་པའི་ཕྱིར། རེད་བ། ཡིན་ན་ཁོའི་ཐོབ་པ་དེ་ཆོས་ཅན། ཡ་གར་ས། འདུ་ཤེས་མེད་པ་བ་ཡིན་པར་ཐལ། དེ་འདྲའི་ཐོབ་པ་དེ་ཆོས་ཅན། ཧ་གོ་སོང་། འདུ་ཤེས་མེད་པ་པའི་གང་ཟག་གི་རྒྱུད་ཀྱི་འདུ་ཤེས་མེད་པའི་སྙོམས་འཇུག་གི་ཐོབ་པ་དེ་ཆོས་ཅན། ད་ཁོ་སྙོམས་འཇུག་གི་ཐོབ་པ་ཡིན་སོང་ཙང་ཆོས་དགེ་བའི་ཐོབ་པ་དགེ་བ་ཁོ་དགེ་བ་རེད་འདུག་བ། དགེ་བ་མ་ཡིན་པར་ཐལ། ལུང་མ་བསྟན་ཡིན་པའི་ཕྱིར། ལུང་མ་བསྟན་ཡིན་པར་ཐལ། རྣམ་སྨིན་ཡིན་པའི་ཕྱིར། རྣམ་སྨིན་ཡིན་པར་ཐལ། འདུ་ཤེས་མེད་པ་བ་ཡིན་པའི་ཕྱིར། འདུ་ཤེས་མེད་པ་བ་ཡིན་པར་ཐལ། འདུ་ཤེས་མེད་པ་པའི་གང་ཟག་གི་རྒྱུད་ཀྱི་སེམས་དང་སེམས་བྱུང་བཀག་པའི་རྫས་ཡིན་པའི་ཕྱིར། ཡ་ཆེ། ཡིན་དུས་ཙམ་པ་ལ། འདུ་ཤེས་མེད་པའི་འགོག་པ་གཉིས་ཀ་འདོད་དང་གཟུགས་རྟེན་ཅན་ལབ་ཡོང་དུས་ཙམ་པ་ལ་འདུ་ཤེས་མེད་པའི་སྙོམས་འཇུག་དང་འགོག་པའི་སྙོམས་འཇུག་དེ་རྟེན་དེ་ལ་འདོད་པ་དང་གཟུགས་གཉིས་ཀ་ཡོད་རེད། འགོག་པ་དང་པོ་མིའི་ནང་དུ་ལབ་ཡོང་དུས་གཉིས་ཀ་དང་པོ་མིའི་ནང་དུ་མ་ལབ་ནས་འགོག་པ་དང་པོ་མིའི་ནང་དུ་ལབ་ཡོང་དུས་ཙམ་པ་ལ་འགོག་པའི་སྙོམས་འཇུག་དེ་དང་པོ་མིའི་ནང་དུ་ངེས་པར་ཐོབ་དགོས་རེད་ལབ་དུས་ཙམ་པ་ལ་འདུ་ཤེས་མེད་པའི་སྙོམས་འཇུག་དེའི་ནང་སྟོན་མ་སོང་ཨ། ཡིན་ཙང་འདུ་ཤེས་མེད་པའི་སྙོམས་འཇུག་དེ་ག་རེ། ཨ་ནི་གཟུགས་ལ་ཡང་མངོན་དུ་ཐོབ་ཡ་ཡོད་རེད། དང་པོ་གཟུགས་སུ་ཡང་ཐོབ་ཡ་ཡོད་རེད། འདོད་པ་དང་གཟུགས་གཉིས་ཀ་ལ་དང་པོ་ཐོབ་ཡ་ཡོད་རེད་ལ་ར་གོ་སོང་། འདུ་ཤེས་མེད་སྙོམས་འཇུག་དེ་དང་པོ་ག་བར་ཐོབ། འདོད་པ་དང་གཟུགས་གཉིས་ཀ་ལ་ཐོབ་ཡ་ཡོད་རེད། ད་གཟུགས་ལ་ཐོབ་ཡ་ཡོད་པའི་རྩ་ཚིག་དེ་ཚོ་མཆིམས་མཛོད་ནང་ལ་འདུ་ཤེས་མེད་པའི་སྙོམས་འཇུག་ནི་དང་པོ་གཟུགས་ཀྱི་ཁམས་སུ་ཡང་སྐྱེ་སྟེ་ཡང་སྒྲ་དེ་གི་ག་རེ་བྱེད་ཀྱི་ཡོད་རེད། འདོད་པར་ཡང་སྐྱེ་གི་རེད་ལ་རེད། ཧ་གོ་སོང་། འདུག་མི་འདུག་ད་ཡིན་ན་ཡང་འདུ་ཤེས་མེད་པའི་སྙོམས་འཇུག་གི་རྩ་ཚིག་ཁོ་རང་ནང་ལོགས་ག་ལ་རེད། དགེ་བའོ་སྐྱེས་ནས་མྱོང་འགྱུར་ཉིད། མཐའ་གཅིག་ཏུ་སྐྱེས་ནས་མྱོང་འགྱུར་མི་ཁྱབ་ལ་ཡོད་ཡོད་མ་རེད། ཡིན་དུས་ཙམ་པ་ལ་འདུ་ཤེས་མེད་པའི་སྙོམས་འཇུག་ཡིན་ན་མཐའ་གཅིག་ཏུ་སྐྱེས་ནས་མྱོང་འགྱུར་ཡིན་པས་ཁྱབ་ཐལ་ཟེར། འདུ་ཤེས་མེད་པའི་སྙོམས་འཇུག་ཡིན་ན་འདུ་ཤེས་མེད་པའི་སྙོམས་འཇུག་ཡིན་ན་མཐའ་གཅིག་ཏུ་སྐྱེས་ནས་མྱོང་འགྱུར་ཡིན་པས་ཁྱབ་ཆེ། ཁྱབ་ཚར་ད་ཁྱབ་ཚར་འདི་ཁྱབ་ཚར་ད་ཧོ་ཙང་། འདུ་ཤེས་མེད་པའི་སྙོམས་འཇུག་ཡིན་ན་མཐའ་གཅིག་ཏུ་སྐྱེས་ནས་མྱོང་འགྱུར་ཡིན་པས་ཁྱབ་ཆེ། ཁྱབ་ན་འདུ་ཤེས་མེད་པའི་སྙོམས་འཇུག་དང་པོ། ཨ་ནི་གཟུགས་ལ། གཟུགས་ལ་ཡ་འདུ་ཤེས་མེད་པའི་སྙོམས་འཇུག་དང་པོ་གཟུགས་སུ་འདུ་ཤེས་མེད་པའི་སྙོམས་འཇུག་ཐོབ་མཁན་ཅིག་ཡོད་པའི་ཕྱིར། འདུ་ཤེས་མེད་པའི་སྙོམས་འཇུག་དེ་ཡང་ཉམས་ཡ་ཡང་ཡོད་པའི་ཕྱིར། ད་གཟུགས་སུ་ཐོབ། ཁོ་ཉམས། དེ་ནི་ཁོ་གཟུགས་ནས་མར་ལ་ཤི་ནས་འདོད་པ་སྐྱེ་བ་ལེན་ཅིག་ཡོད་པའི་ཕྱིར། ད་འདོད་པ་སྐྱེ་བ་ལེན་ན་ཡང་ཁོ་ཡང་ག་རེ་བྱེད་རེད། ཨ་ནི་འདོད་པར་ག་རེ་འདུ་ཤེས་མེད་པའི་སྙོམས་འཇུག་གོམས་ཡ་ཡོད་པའི་ཕྱིར། ཡོད་རེད་བ། ད་དེ་འདུ་ཤེས་མེད་པའི་སྙོམས་འཇུག་གོམས་ནས་མཐར་ཁོ་ག་བ་སྐྱེ་གི་ལབ་ན་འདུ་ཤེས་མེད་པའི་གནས་སུ་སྐྱེ་འགྲོ་བ་ཡིན་པའི་ཕྱིར། དེ་ཨ་ནི་དང་པོ་གཟུགས་ནས་ཉམས་ནས། ཨ་ནི་འདོད་པ་སྐྱེ་བ་ལེན་ནས་མཐར་འདུ་ཤེས་མེད་པའི་སྙོམས་འཇུག་མངོན་དུ་བྱས་ནས་ཨ་ནི་ག་ས། གཟུགས་ལ་སྐྱེ་བ་ལེན་མཁན་གང་ཟག་དེ་ཆོས་གང་ཟག་དེ་འདྲ་ཅིག་ཡོད་ཕྱིར། དེའི་གང་ཟག་དེ། གང་ཟག་དེ་ཀྱི་ཁྱོད་ཀྱི་འདུ་ཤེས་མེད་པའི་སྙོམས་འཇུག་དེ་ཆོས་ཅན་སྐྱེས་ནས་མྱོང་འགྱུར་ཡིན་པར་ཐལ། ད་དེ་དོགས་པ་ཡོད་མ་རེད། འདུ་ཤེས་མེད་པའི་སྙོམས་འཇུག་ནི་སྐྱེས་ནས་མྱོང་འགྱུར་ཡིན་པས་ཁྱབ་རེད་བ། བྱས་ཙང་། ཡ་དང་པོ་གཟུགས་སུ་འདུ་ཤེས་མེད་པའི་སྙོམས་འཇུག་དེ་དང་པོ་མངོན་དུ་བྱས། ཁོ་གཟུགས་སུ་འདུ་ཤེས་མེད་པའི་སྙོམས་འཇུག་དེ་དེ་ནི་ཉམས་ནས། ད་གཟུགས་ནི་མར་ལ་ཉམས་ནས་ཤི་འདོད་པ་ལ་སྐྱེ། ཡང་འདོད་པ་ལ་སྐྱེ་ནས་དེ་འདྲའི་གང་ཟག་དེ་ཡང་སླར་འདུ་ཤེས་མེད་པའི་སྙོམས་འཇུག་མངོན་དུ་བྱས་ནས་ད་མཐར་ཁོ་ག་བ་སྐྱེ་གི་རེད། ཨ་ནི་འདུ་ཤེས་མེད་པའི་གནས་རིས་སུ་སྐྱེ་འགྲོ་བ་ཡིན་ན། ད་དེ་འདྲའི་སྐྱེ་འགྲོ་བའི་གང་ཟག་དེ་ཁྱོད་ཀྱི་འདུ་ཤེས་མེད་པའི་སྙོམས་འཇུག་དེ་སྐྱེས་ནས་མྱོང་འགྱུར་ཡིན་པར་ཐལ། སྐྱེས་ནས་མྱོང་འགྱུར་མ་ཡིན་པར་ཐལ། ལན་གྲངས་གཞན་ལ་མྱོང་འགྱུར་ཡིན་པའི་ཕྱིར། ག་རེ་བྱས་ནས་སྲིད་ཀྱི་མ་རེད། ག་རེ་བྱས་ནས་སྲིད་ཀྱི་མ་རེད། སྲིད་ཀྱི་རེད་བ། ག་རེ་བྱས་ནས་སྲིད་ཀྱི་མ་རེད། ཨོའི། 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 གཟུགས་ཁམས་པའི་གང་ཟག་ཤི་ཡ་སྲིད་ཡ་ཡོད་མ་རེད་ཁྱོད་རང་། གཟུགས་ཁམས་གང་ཟག་ཤི་བ་སྲིད་ཀྱི་རེད་བ། གཟུགས་ཁམས་གང་ཟག་འདུ་ཤེས་མེད་པའི་སྙོམས་འཇུག་གོམས་ནས་ཤི་བ་སྲིད་ཀྱི་རེད་བ། ད་དཔེ་ཡག་པོ་ཆགས་ཚར་རེད། ད་གཟུགས་ཁམས་ཀྱི་གང་ཟག་འདུ་ཤེས་མེད་པའི་སྙོམས་འཇུག་གོམས། དེ་ནས་ཁོ་འདུ་ཤེས་མེད་པའི་སྙོམས་འཇུག་གོམས་ཏེ་མཐར་མ་འཁྱོལ་ནས་འདུ་ཤེས་མེད་པའི་སྙོམས་འཇུག་དེ་ཉམས་ནས་ཤི་ཡ་ཡོད་པའི་ཕྱིར། ཤི་ནས་ཉམས་ནས་ཤི་ཡ་ཡོད་པའི་ཕྱིར། འདུ་ཤེས་མེད་པའི་སྙོམས་འཇུག་དེ་ཉམས། གང་ཟག་དེ་འདུ་ཤེས་མེད་པའི་སྙོམས་འཇུག་ཉམས། ཨོ་སང་། བསམ་གཏན་གྱི་སེམས་ཁོ་རང་ཉམས་ནས་ད་ཤི་འགྲོ་ཡ་ཡོད་ར། ཨོ་སང་། བསམ་གཏན་གོང་མའི་སེམས་སུ་ཉམས་ནས་ཁོ་ཤི་འགྲོ་ཡ་ཡོད་ར་ཡོད་མ་རེད། འདུ་ཤེས་མེད་པའི་སྙོམས་འཇུག་དེ་ཉམས། ཤི། འདོད་པ་ལ་སྐྱེ་མཁན་གང་ཟག་ཡིན་ཕྱིར། ཡོད་ར་ཡོད་ར། ཁོ་ག་འགྲོ་ར་ནི། འདོད་པ་སྐྱེ་གི་ར། ཁོ་ཁམས་གསུམ་འཁོར་བ་ལ་ཡང་ན་ཡང་དུ་སྐོར་ར་སྐྱེ་ན་ག་བ་ག་ས་སྐྱེ་འགྲོ་རེད་མ་རེད། འདོད་པ་སྐྱེ་གི་རེད་མ་རེད། ཨ་སང་། ད་འདོད་པ་སྐྱེ་ཡོད་པ་ཆེ། ཨ་འདི་འདོད་པ་སྐྱེ་སོང་ད་འདི་འདོད་པ་སྐྱེ་ནས། ད་ཁོ་འདུ་ཤེས་མེད་སྙོམས་འཇུག་གོང་དུ་དེ་འདྲའི་འདུ་ཤེས་མེད་སྙོམས་འཇུག་དེ་ཆོས་ཅན་སྐྱེས་ནས་མྱོང་འགྱུར་ཡིན་པར་ཐལ། མ་ཡིན་པར་ཐལ། ལན་གྲངས་གཞན་ལ་མྱོང་འགྱུར་ཡིན་པའི་ཕྱིར། ལན་གྲངས་གཞན་ལ་མྱོང་འགྱུར་ཡིན་པར་ཐལ། ཝེ་ཁོ་གི་འབྲས་བུ་དེ་ག་དཔེར་ན་ད་གིན་ག་རེ་སོང་། འགོག་པའི་སྙོམས་འཇུག་ལན་གྲངས་གཞན་ལ་མྱོང་འགྱུར་ཡིན་པའི་རྒྱུ་མཚན་དེ་འདོད་པར་ཉམས་ནས། གཟུགས་སུ་སླར་མངོན་དུ་བྱས་ནས་སྲིད་རྩེར་འགྲོ་ན་ལན་གྲངས་གཞན་ལ་མྱོང་འགྱུར་རེད་ལབ་མ་སོང་། ཁམས་གཅིག་ནས་ཉམས་ནས། ཨ་ནི་ཁམས་གཞན་པ་ལ་མངོན་དུ་བྱས་ནས། ཨ་ནི་དེའི་གནས་དེ་ལ་སྐྱེས་ན་ལན་གྲངས་གཞན་ལ་མྱོང་འགྱུར་ལབ་ཀྱི་འདུག་བ། ཡིན་དུས་ཙམ་པ་ལ། ག་རེ་ཟ། འདུ་ཤེས་མེད་པའི་སྙོམས་འཇུག་ལ་ཡང་ལན་གྲངས་གཞན་ལ་མྱོང་འགྱུར་ཡོད་པར་ཐལ། ཁམས་གཞན་པ་དེ་ལས་ཉམས་ནས། ཨ་ནི་ཁམས་གཞན་པ་ལ་མངོན་དུ་བྱས་ནས་དེ་ནས་ག་རེ། འདུ་ཤེས་མེད་པའི་གནས་རིགས་སུ་སྐྱེ་ཡོད་པའི་ཕྱིར། ཡོད་ཕྱིར། ག་ཅི་ཡོད་མ་རེད། འདུག་བ་མི་གི་ཁོ་རང་གི་བསམ་སྟངས་འདུག་བ་འདི།